སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་ལ་དྭགས་བྱང་ཐང་ཉི་མར་ལྗང་འགྱུར་རང་འགྱུར་གྱི་ལས་གཞི་ཐེངས་13པ་དེ་འགོ་འཛུགས་ཀྱིས་བྱང་ཐང་ཉི་མ་རྫོང་ནང་ཚུད་པའི་བྱང་ཐང་ཉི་མ་གཙོས་ཉེ་འཁོར་དུ་ཡུལ་སྨད་དང་ཉི་དར་བཅས་ཀྱི་ས་གནས་སུ་མལ་ལྕང་སྟོང་ཕྲག་17ལྷག་འདེབས་འཛུགས་གནང་སོང་། དེ་ཡང་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་ཚལ་ཤིང་འདེབས་པའི་གལ་གནད་གཙོ་བོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། ཤིང་བཙུགས་ཡག་དེ་ཤིང་གི་ནང་ལ་ཨོག་སི་ཇན་ཞེ་པོ་བཏང་གི་ཡོད་རེད་བ། ཨོག་སི་ཇན་ཟེར་ན་ང་ཚོ་སྲོག་རླུང་གི་སྲོག་རླུང་ཟེར་གི་རེད་བ། དེ་ང་རང་ཚོ་མི་ཚང་མ་སྲོག་འཚོ་ཡག་གི་ང་ཚོ་མི་ཙམ་མ་ཡིན་པའི་དེ་ནི་སྐྱེ་དངོས་ཚང་མ་གི་དགོས་ཡག་ཅིག་དེ་ཡོད་ན་ཡག་པོ་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ད་འདི་གལ་ཆེན་པོ་གཅིག་རེད། ཡང་རིན་པོ་ཆེ་མཆོག་གིས་དམིགས་བསལ་དུ་ལ་དྭགས་ས་གནས་སུ་མོ་ཊ་མང་དུ་འགྲོ་བའི་གནས་སྟངས་འོག་འབར་རྫས་ཀྱིས་ཁོར་ཡུག་ལ་གནོད་ཀྱི་ཡོད་པའི་ཐོག་ལྗང་འགྱུར་རང་འགྱུར་གྱི་ལས་གཞི་སྤེལ་བ་གསུངས་བྱུང་། དུ་བ་འབག་བཙོག་བཙོག་པ་འདི་དེ་ནི་མིའི་གློ་ནང་ཕྱིན་ན་མིའི་གཟུགས་པོར་གནོད་ཀྱི་ཡོད་རེད། ད་ད་ལྟ་འདི་ཤིང་འདི་ཨ་ནི་འདི་ལོ་མ་འདི་ཚོ་གི་ཤིང་འདི་ཊི་རི་འདི་མི་ལ་ཨོག་སི་ཇན་སྤྲད་པ་མ་ཚད། དེ་ནི་ཕྱི་ལོགས་ལ་ཡོད་པའི་མོ་ཊའི་ཀར་བོན་ཟེར་གྱི་འདུག་བ། ད་དེ་དུ་བ་ནག་པོ་ཅིག་དུ་བ་བཙོག་པ་ཅིག་ད་པེ་ཊྲོལ་འབར་ཨིན་ཇིན་འབར་ཚར་བའི་གི་དུ་བ་མར་ཕིངས་པ་དེ་བཙོག་པ་དུག་འདྲ་པོ་ཅིག་ཡིན་ནོ། ད་འདི་ཁོས་ཤིང་རེ་འཐེན་གྱི་ཡོད། འདི་འཐེན་ཡོང་དུས་སྒང་ལ་དེ་ན་ད་ལྟ་ཨིན་ཇི་ནང་ཀར་བོན་ཧྥི་རི་ཞེས་ཟེར་གྱི་འདུག་བ། ད་ཡུ་ཊི་གོ་ཝར་མེན་ཊི་གི་དམིགས་ཡུལ་ལ་ཡང་འདི་མ་འོངས་པ་ད་ལ་དྭགས་འདི་ཀར་བོན་ཧྥི་རི་བཅུག་གི་ཡིན་ཟེར། ཀར་བོན་ཧྥི་རི་བཅུག་ཡིན་ན་ད་ཤིང་མང་པོ་བཙུགས་དགོས་ཟེར་ནོ། ད་དེ་མང་པོ་བཙུགས་ནས་དེ་འཛམ་བུ་གླིང་ནང་ཡང་པོ་རོ་གྷ་རམ་ཡོད་དེ་ན་ཀར་བོན་ཧྥི་རི་བྱེད་ཡ་ན་ཡང་པེ་ནེ་བཏང་བྱས་ནོ། བྱེད་དུས་ད་ལྟ་ད་ཤིང་དེ་ཚོ་ལག་འཛུགས་བཙུགས་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ལག་འཛུགས་དེ་ཚོ་རེ་རེ་ཨང་ཀི་བཏང་ནས་དེ་ནས་ཀམ་པིའུ་ཊར་ནང་ལ་ཡང་བླུགས་ནས་པོ་རོ་གྷ་རམ་ད་དེ་འདྲ་གོ་གྷི་རིན་ད་མཉམ་པོ་བྱས་བྱས་ད་ལྟ་ཡུ་ཊི་གོ་ཝར་མེན་ཊི་གི་དེ་པོ་རོ་གྷ་རམ་འགོ་ཚུགས་ཟིན་ནོ། ད་དེ་མང་པོ་ཚུགས་ཚར་ཟེར་ན་དེ་ནས་ཡུ་ཨེན་ཡིན་ན་ག་པར་ཡིན་ན་ཡང་ཁོ་ཚོ་ཀམ་པ་ནི་ནི་རེ་ཀར་བོན་ཧྥི་རི་གི་ཡང་ད་ལྕང་མ་རེ་རེ་གི་རླུང་མཁའ་རླུང་གཙང་མ་ཙམ་ཅིག་བཅུག་གི་འདུག་གྲངས་ཀ་བཏང་བྱས་ནོ། གྲངས་དེ་ལ་བལྟས་ནས་པེ་ནེ་བཏང་བྱས་ནོ། ད་པེ་ནེ་ཐོབ་སོང་ན་ང་ད་ལས་ཀ་བཅོ་མཁན་ཚོ་ལ་ཡང་ཐོབ་བྱ་ཡིན་ནོ། དེ་ནས་ཡང་ང་རང་ཚོ་མོར་ཅིག་མང་ཙམ་ཅིག་ཡང་ལྗང་འགྱུར་བཅོ་ཡག་ལ་ཕན་ཐོགས་ཡོད་རེད་བ། བྱུང་ན་དེ་ནས་ང་རང་ཚོ་ཕྱི་ད་མི་དང་སེམས་ཅན་དང་མཁའ་རླུང་འཛམ་བུ་གླིང་ཚང་མ་ལོག་གི་བདེ་ཐང་གི་ཐོག་ལ་ཕན་ཐོགས་ཡོང་གི་ཡོད་རེད་བ། དེ་བཞིན་ད་ལོ་ལྗང་འགྱུར་རང་འགྱུར་ཚོགས་པའི་ལས་གཞི་དམིགས་བསལ་ག་འདྲ་ཡོད་པའི་ཐོག་ཚོགས་པའི་ངེས་སྟོན་པ་ཌོག་ཊར་འཕྲིན་ལས་རྡོ་རྗེ་ལགས་ཀྱིས་གསུངས་དོན་དུ། ལྕང་མ་ལག་བཙུགས་དང་མཉམ་དུ་ཨ་ནི་ཨོར་གེ་ནིག་ཕར་མིང་གི་འཆར་གཞི་མང་པོ་ཡོད། དཔེར་ན་ད་བོད་ལ་ད་ནས་ནག་པོ་ཞིག་ཡོད་ས་རེད། ཨ་ནི་འབྲུ་དེ་ད་བོད་ཁོ་རང་ལ་དཀོན་པོ་ཡིན་ས་རེད། དེ་འབྲུ་དེ་ནག་པོ་དེ་ད་ང་ཚོ་འཕྲོད་བསྟེན་ཨ་ནི་ཤུ་གར་གལ་སྲིད་ནད་པ་དེ་འདྲ་ཁོ་རང་ཚོ་ཤུ་གར་ནད་པ་ལ་ཨ་ནི་འབྲུ་དེ་ཕན་ཐོགས་ཞེ་པོ་ཡོད་ས་རེད། ཨ་ནི་འབྲུ་ཨ་ནི་བོད་ནས་ཕར་འཁྱེར་སླེབས་བྱས་ཨ་ནི་ལ་དྭགས་ལ་ང་ཚོ་འབྲུ་ཨ་ནི་བཏབ་བྱས་ཨ་ནི་དེ་འདྲས་ཀྱི་འཆར་གཞི་ཅིག་ཡོད། བྱང་ཐང་གི་ས་ཕྱོགས་རྣམས་དམིགས་བསལ་དུ་རི་མཐོ་ས་གཙང་ཡིན་ན་ཡང་ཚལ་ཤིང་འདེབས་འཛུགས་སོགས་ཀྱི་ལུགས་སྲོལ་མེད་པར་ལ་དྭགས་བྱང་ཐང་ཕྱོགས་ལ་ལྕང་མ་འདེབས་འཛུགས་ཀྱིས་ལྗང་འགྱུར་རང་འགྱུར་ཚོགས་པས་དམིགས་བསལ་དོ་སྣང་གནང་གི་ཡོད་པའི་ཐོག་ཌོག་ཊར་འཕྲིན་ལས་རྡོ་རྗེ་ལགས་ཀྱིས་གསུངས་དོན་དུ། བྱང་ཐང་ལ་ད་ས་ཆ་མཐོ་བའི་རྐྱེན་གྱིས་ཨ་ནི་ཁོང་ཚོ་ད་དེ་འདྲའི་ལུགས་སྲོལ་ཡོད་ས་མ་རེད། ད་ལྕང་མ་ལག་འཛུགས་བཙུགས་ཡ་གི་ལུགས་སྲོལ་ཡོད་ས་མ་རེད། ད་2013ནས་བྱས་ན་ད་དེ་འདྲའི་ས་ཆ་མཐོ་ལ་ད་འབྲི་གུང་སྐྱབས་མགོན་གྱིས་ཨ་ནི་སྒོ་ལྕང་ལག་འཛུགས་མང་པོ་ཞིག་བཙུགས་གནང་རེད། ཨ་ནི་ད་ལྟ་བར་དུ་ཧ་ཅང་དར་གྱི་རེད། བྱང་ཐང་ཆ་མཚོན་ན་ཁོ་རང་ཚོ་ད་ཁོ་རང་གྲོང་པ་ཁོ་རང་ཚོ་ལ་ཨ་ནི་ཁང་པ་བཟོ་ཡ་དང་ཨ་ནི་བ་ཕྱུགས་སེམས་ཅན་ལ་ད་སེམས་ཅན་ལ་ཨ་ནི་སྤྲད་ཡ་གི་ཆེད་དུ་དེ་འདྲ་དཔེ་མང་པོ་ཕན་ཐོགས་ཡོད་རེད་ལ། ཡང་ཁོང་གིས་མུ་མཐུད་དམིགས་བསལ་གྱིས་ལྗང་འགྱུར་རང་འགྱུར་འཆར་གཞིའི་ནང་ནས་བྱང་ཐང་ས་ཕྱོགས་རྣམས་ས་མཐོན་པོ་ཐོག་ལ་ཆགས་ཡོད་དུས་གནམ་གཤིས་ཚ་གྲང་རྐྱེན་པས་ཚལ་ཤིང་འདྲ་མིན་ཚུགས་ཀྱི་མེད་དུས་བྱང་ཐང་ཕྱོགས་སུ་དམིགས་བསལ་མལ་ལྕང་རང་འདེབས་ཀྱི་ཡོད་པ་གསུངས་བྱུང་། ད་ལ་དྭགས་ནང་མལ་ལྕང་དང་སེལ་ལྕང་ལབ་ན་ཡོད་རེད། དེ་གཙོ་བོ་རེད་ལ། ད་མལ་ལྕང་དང་སེལ་ལྕང་ད་ཨ་ནི་ས་ཆ་མཐོ་ལ་ཨ་ནི་སྐྱེ་ཐུབ་ཀྱི་འདུག་དེ་གི་ཆེད་དུ་ང་ཚོ་ཨ་ནི་སེལ་ལྕང་དང་མལ་ལྕང་ཚོ་ལ་དྭགས་ས་ཆ་མཐོ་ལ་ང་ཚོ་བཙུགས་ཀྱི་ཡོད་རེད། ཨ་ནི་ད་ས་ཆ་དམའ་ས་ལ་དཔེར་ན་ང་ཚོ་ཟླ་ཉིན་ལོ་ཐེངས་12པ་དེ་ང་ཚོ་ཨ་ནི་ཀར་གིལ་ནང་ཀར་གིལ་བོད་མཁར་བུ་ནང་ལ་ང་ཚོ་གི་ད་ཨ་ནི་མལ་ལྕང་བཙུགས་རེད། གཡུ་ལ་བཙུགས་རེད། ང་ཚོ་གི་ཨ་ནི་ཀུ་ཤུ་དང་ཅུ་ལི་ཚང་མ་བཙུགས་རེད། ད་དེ་བོད་མཁར་བུ་ཚོ་ས་ཆ་དམའ་བའི་རྐྱེན་གྱིས་ང་ཚོ་ཨ་ནི་དེ་འདྲའི་ཤིང་ཏོག་དང་དེ་འདྲའི་ང་ཚོ་བཙུགས་ཡིན། ཨ་ནི་འདི་ལོ་ང་ཚོ་ཡང་བསྐྱར་ང་ཚོ་པྲོ་ཇེཀ་ཅིག་ག་རེ་ཡོད་ལབ་ན། ང་ཚོ་བྱང་ཐང་ཕོབ་རང་ལ་ང་ཚོ་སྨན་རྩྭ་སྣ་ཕལ་ཆེར་70 80ཙམ་ཡོད། ང་ཚོ་བཙུགས་ཡ་ཡིན། ད་དེ་ཡིད་བཞིན་ནོར་བུ་ཁོ་རང་གི་ད་པྲོ་ཇེཀ་ཅིག་ཡོད་ན་མེད་ན་ཅིག་རེད། བྱང་ཐང་ཉི་མའི་ཡུལ་མི་དྲིན་ཆེན་ལྷ་མོ་ལགས་ཀྱིས་ད་ལན་རང་གི་ཡུལ་དུ་མལ་ལྕང་འབོར་ཆེན་འདེབས་འཛུགས་གནང་བའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ། རང་ན་ཚ་མ་ཡོང་ཆེད་སྲོག་རླུང་གིས་ཕན་ཆེན་པོ་ཐོགས་ཀྱི་རེད་བསམ་གྱི་འདུག་བྱང་ཐང་ཉི་མ་གནས་མཁན་བོད་མི་གཞིས་ཆགས་ཀྱི་འགོ་བ་ཨུ་རྒྱན་དོན་གྲུབ་ལགས་ཀྱིས་ད་ལན་ས་གནས་སུ་མལ་ལྕང་མང་པོ་འདེབས་འཛུགས་བྱུང་བར་དེ་དང་འབྲེལ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ང་ཚོ་ཀེམ་ལ་ཡ་ད་ལྟ་ལྕང་མ་ཀ་ལ་ཁ་སང་600 700བཙུགས་བཞག་ཡོད། འདི་མཉམ་དུ་མཐུད་དེ་འགྲོ་སོང་ཚང་མ་འདི་ མཐུད་དེ་འདི་ཚང་མ་ང་ཚོ་མཉམ་དུ་ཁོ་རང་ཚང་མ་མཐུད་དེ་སྐལ་པ་བཟང་པོ་བྱུང་སོང་། དེ་ནི་དངོས་གནས། མལ་ལྗང་འདེབས་འཛུགས་ཀྱི་མཛད་སྒོར་ལ་དྭགས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་མང་དག་འདུ་འཛོམས་བྱུང་འདུག་དེ་དུས་སྐུ་ཞབས་འཇིགས་མེད་དབང་ཕྱུག་ལགས་ཀྱིས་དེང་སང་འཛམ་གླིང་ཁྱོན་ཡོངས་ལ་ཁོར་ཡུག་དང་གནམ་གཤིས་འགྱུར་བ་ཤུགས་ཆེན་འགྲོ་བའི་སྐབས་ཚལ་ཤིང་འདེབས་འཛུགས་འདི་འདྲ་བ་དེང་པ་དགོས་མཁོ་ཆེན་པོ་ཡིན་པ་གསུངས་སོང་། ང་རང་ཚང་མ་མཁྱེན་མཁྱེན་ནོ། ཚང་མས་མཁྱེན་གསལ་ལྟར་དེང་སང་འཛམ་གླིང་ཕྱོགས་ཡོངས་ལ་ཁོར་ཡུག་གི་འགྱུར་བ་ཆེན་པོ་ཞིག་འབྱུང་བཞིན་ཡོད་པ་རེད། དེ་འདྲ་ཡིན་དུས་དུས་མེད་ལ་ཚ་བ་དང་གངས་འབབ་ཀྱི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཞུ་ཕྱིར་རིན་པོ་ཆེ་མཆོག་གི་བཀའ་དྲིན་ལ་དེ་རིང་ལ་དྭགས་ནས་འཛམ་གླིང་ཁྱོན་ཡོངས་ལ་བརྡ་ལན་དམིགས་བསལ་ཞིག་ཐོན་གྱི་ཡོད་རེད། བྱ་བ་དེ་འདྲ་མུ་མཐུད་ང་ཚོའི་ཕུགས་སུ་ཡང་བྱེད་དགོས་རེད་བསམ་གྱི་འདུག་ལ་དྭགས་ལྗང་འགྱུར་རང་འགྱུར་ཚོགས་པས་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་བཞིན་ད་ལན་ལ་དྭགས་བྱང་ཐང་ཉི་མར་མལ་ལྗང་སྟོང་ཕྲག་17་དང་དེའི་རྗེས་འཕགས་བོད་གཉིས་ཀྱི་ས་མཚམས་ཉེ་འཁོར་སུ་ཆགས་པའི་བྱང་ཐང་གུ་ཡུལ་དུ་མལ་ལྗང་སྟོང་ཕྲག་20་ལྷག་འདེབས་འཛུགས་གནང་རྒྱུ་རེད་འདུག་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མལ་ལྗང་གཙོས་ཚལ་ཤིང་འདྲ་མིན་འདེབས་འཛུགས་དེ་ཐོག་མར་ཕྱི་ལོ་2014་ལོར་འགོ་འཛུགས་ཀྱིས་རིམ་པས་ཡུལ་20་ལྷག་ལ་ལྗང་འགྱུར་རང་འགྱུར་གྱི་ལས་གཞི་སྤེལ་བའི་བཀའ་དྲིན་མཚོན་ཆེད་དུ་ལ་དྭགས་དབུས་གཞུང་མངའ་སྡེའི་ས་གནས་འཛིན་སྐྱོང་ནས་ཕྱི་ལོ་2022་ལོར་རིན་པོ་ཆེ་མཆོག་ལ་ལྗང་འགྱུར་རང་འགྱུར་གྱི་མཚན་རྟགས་ཕུལ་ཡོད། ཆེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་ཡོད།